སྲོག་ཆགས་ཐམས་ཅད་སྤྱི་ཚོགས་ལ་བརྟེན་པ་དང་སྤྱི་ཚོགས་ལ་ལྟོས་པ་ཡིན་ཙང་། མ་བྱས་དང་མ་བྱས། གཉེན་བྱས་དང་མ་བྱས། ཐ་ན་དགྲ་བྱས་པའི་སྐབས་རྣམས་སུ་ཡང་། དོན་དུ་རང་ལ་དྲིན་ཆེ་བ་ཞིག་ཡིན་པ་དེ་སྒོམ་ཡ་དེ་ལ་ཡ་དྲིན་ཅན་ཆེ་བ་སྒོམ་ཡ་ཟེར་དེ་རེད། ད་དེ་ལ་བརྟེན་ནས་ཡིད་འོང་གི་བྱམས་པ་རང་བཞིན་གྱིས་སླེབས་ཡོང་གི་རེད། ད་མར་ཤེས་དང་དྲིན་དྲན་དང་དྲིན་གཟོ་བའི་བསམ་པ་དང་ཡིད་འོང་གི་བྱམས་པ་བཞི་པོ་དེ་རྒྱུ་ཡི་མན་ངག་དེ་བྱས། ད་སྙིང་རྗེ་ཆེན་པོ་དེ་དེའི་འབྲས་བུ་དེ་བྱས། མན་ངག་རྒྱུ་འབྲས་བདུན་གསུངས་པའི་སྐབས་ལ་ཡ། ཡོངས་གྲགས་ར་བ་གཅིག་གིས་ལྷག་བསམ་གྱི་བར་དུ་རྒྱུ་ཡི་མན་ངག་དང་། དེ་ནས་སེམས་བསྐྱེད་ཁོ་རང་དེ་འབྲས་བུའི་མན་ངག་བྱས་ནས་གསུངས་པའི་ལམ་ཡང་ཡོད་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོའི་ཐུན་མོང་མ་ཡིན་པའི་བཞེད་ཚུལ་བྱས་པ་ཡིན་ན། སྙིང་རྗེ་དེ་གཙོ་བོ་རེད། སྙིང་རྗེ་གཙོ་བོ་བྱས་ནས། སྙིང་རྗེའི་རྒྱུ། མར་ཤེས་དྲིན་དྲན་དྲིན་གཟོ། ཡིད་འོང་གི་བྱམས་པ། དེ་རྗེས་དེ་ལ་བློ་གོམས་པ་ལ་བརྟེན་ནས་སྙིང་རྗེ་ཆེན་པོ་བློ་ལ་སྐྱེ་ཡ་བྱེད། སྙིང་རྗེ་ཆེན་པོ་བློ་ལ་སྐྱེས་སོང་ན། ལྷག་བསམ་བློ་ལ་སྐྱེ་བ་ལ་ཡ། དཀའ་ཚེགས་རང་མེད་པ་རེད། ལྷག་བསམ་ཟེར་ཡ་དེ། སྡུག་བསྔལ་བྲལ་འདོད་ཙམ་མ་ཡིན་པའི་སྡུག་བསྔལ་ལས་བྲལ་བ་བདག་གིས་བྱའོ་སྙམ་པ་དེ་རེད། སྡུག་བསྔལ་ལས་བྲལ་བ་བདག་གིས་བྱའོ་སྙམ་པའི་བློ་དེ། ལྷག་བསམ་དེ་སྐྱེས་སོང་ན། ཨ་ནི་བྲལ་བ་ག་འདྲས་སེ་བྱེད་ཐུབ་ཀྱི་རེད། དེའི་དྲི་བ་དེ་ལྷག་གི་རེད་བ། བྲལ་བ་དེ། འབད་མེད་ལྷུན་གྲུབ་ཀྱི་སངས་རྒྱས་ཀྱི་ཕྲིན་ལས་དེ་ནི་མ་གཏོགས། ལྷག་པར་དུ་སེམས་ཅན་ཐམས་ཅད་ཀྱི་ཁམས་དང་བསམ་པ་དང་བག་ལ་ཉལ། ཇི་ལྟ་བ་བཞིན་དུ་གཟིགས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་མེད་པ་ཡིན་ན། སེམས་དོན་ཆ་ཚང་བ་སྒྲུབ་མི་ནུས་པ་རེད། དེ་ཡིན་ཙང་དེའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་སྒྲུབ་པར་བྱའོ་སྙམ་པའི་བློ་དེ་བྱང་ཆུབ་ཀྱི་སེམས་བྱས། འོ་འདུག་སེ། དེ་འདྲ་བའི་བྱང་ཆུབ་ཀྱི་སེམས། བཅོས་མ་ཚུན་ཆད་ཅིག་གསལ་བཏབ་ཐུབ་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་བ་བཟོ་དགོས་རེད་པས། ད་ཐེག་པ་ཆེན་པོའི་ཆོས་ལ་ཡང་འཆད་ཉན་བྱེད་ཡག་གི་སྣོད་དུ་རུང་བའམ། འཆད་ཉན་བྱེད་ཡག་གི་ད་འོས་ཤོས་རབ་དེ་ཚང་ཡོང་གི་ཡོད་རེད།